Oh my goodness. 5400་སླེབས་སོང་ཞིག་དེ། དབུས་གཙང་ན་ཡིན་རོ། དབུས་གཙང་ན་དེ། འདི་ནང་ལ་སྒྲོལ་མ་ཚེ་རིང་སྐྱོད་ཀྱི་འདུག་དེ། Voice of Tibet ནང་ལ། ཨ་ནི་བོད་ཀྱི་དུས་བབ་ནང་ལྟ་ལོ། བོད་ཀྱི་དུས་བབ་ནང་ལ་སྤྱི་འཐུས་ནང་ལ། དབུས་གཙང་ན་ཡོད་མ་རེད་ད། སྒྲོལ་མ་ཚེ་རིང་རིག་ཡག་པོ་རེད་ཡོད་མ་རེད་དེ། སྒྲོལ་མ་ཚེ་རིང་ཁོ། 869་དང་། ད་གཞིས་ཆགས་བདམས་ཡོད་དེ། སྦིར་སྡེ་དགེ་ནས་ག་ཚོད་རག་ཤག་ད། སྦིར་སྡེ་དགེ་ནས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ག་ཚོད་རག་ཤག་དེ་ཚང་མ་སྟོན་གྱི་རེད་འདི་ནང་། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་ག་རང་ཡིན་རོ། ད་ལྟ་ཨ་ནི་ག་རེ་ཟེར། འོས་བསྡུ་གི་གྲུབ་འབྲས་དེ་འདུག་ཅིག་འདུག་མ་སྐྱོ་རེ་ཡིན། ཨ་ནི་ཚང་མ་ལ་སྤྲོ་བ་ཆེན་པོ་ཡོད་རེ་བ་ཡོད། ད་དེ་ཁ་སང་ངེད་ཀྱི་ག་ལབ་དགོས་རེད། Voice of Tibet དང་དེ་བོད་ཀྱི་དུས་བབ་སྒང་ལ་ངས་སྐད་ཆ་བཤད་ཡོད་རེད་རོ། ཨ་ནི་གཉིས་ཀ་གི་ད་རྦད་ཁོ་ར་གྲུབ་འབྲས་མ་འདྲ་མ་འདྲ་བཀྲམ་སླེབས་འདུག་རོ། ཨ་ནི་སུ་བདེན་པ་ཡིན། ད་གཉིས་ཀ་བདེན་པ་ཡིན་ཟེར་གི་རེད་རོ། ཡིན་ན་ཡང་གཅིག་གིས་ད་ཁ་མ་ཡང་རྒྱག་གི་ཡོད་ཟེར། ད་འདི་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ནའི་ད་ང་རང་འགྲོ་ན་གཉིས་ཀ་ལ་ད་ཡིད་ཆེས་ཡོད་རོ། ག་རེ་ཕྱིན་ལབ་ན། གཉིས་ཀ་ད་ང་རང་ཚོ་ཁ་ལོར་ད། པས་ད་འདི་རོ་ད། ཁ་ལེར་ད་ཡིད་ཆེས་ས་འགྲོ་ལེ་ར། བོད་ཀྱི་དུས་བབ་འདྲ། ཡང་མིན་ན་ག་རེ་ཟེར། Voice of Tibet འགྲོ་ཡིན་ན་རོ། ད་ང་ཚོ་གི་ཡོད་ན་མེད་ན་འགྲོ་ཅིག་ཆགས་འདུག་ད་སོར་སི་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་རོ། ཡོད་ན་མེད་ན་འགྲོ་ཅིག་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལ་སྒྲིག་འཛུགས་མ་རེད། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ད་ཡོད་ན་མེད་ན་ཅིག་ཆགས་འདུག་རོ། ཨ་ནི་འོན་ཏེ་གི་ང་རང་འགྲོ་ཡིན་ན་གཉིས་ཀ་གི་ད་འདུག་སེ་ཁ་མ་ཞེ་ན་ཚོ་ད་རྒྱག་གི་རེད་དྲན་གི་མི་འདུག་རོ། ཏིས་ཏིས་ཡས་མས་ཡོང་སྲིད་རེད། ཡིན་ན་ཡང་ག་རེ་ཞུ་འདོད་བྱུང་སོང་། Voice of Tibet འདི་འདིར་ད་རྦད་ཁོ་ར་ཨེ་ཀུ་རེཊ་ཚ་རུ་མཐོང་སོང་ངེད་ཀྱི་ཡ། འདི་སྔོན་ལ་ངས་ག་ལབ་རེད། བོད་ཀྱི་དུས་བབ་དེ་ཡང་ཏིས་ཅིག་ག་ལོར་འོས་མང་ང་མཐོང་དུས་ཡང་ང་ཚོ་ཡང་ལྟ་དུས་སེམས་པ་སྐྱིད་པ་འགྲོ་ཞིག་འདུག་ཡིན་པ་ཡིན་ན་Voice of Tibet ལ་ག་རེ་གནང་འགྲོ་སོང་ལབ་ན། ངེད་ཀྱི་ཁོང་ཚོ་གི་ལུང་པ་ཚང་མ་གི་ཇི་ལྟ་རི་ཛལ་ཚང་མ་སུ་སུ་ལ་སྤྲད་ཡོད་མེད་ཆ་ཚང་སྟོན་ཤག་རོ། དཔེར་ན་ཆ་བཞག་ན་རོ། ད་དཔེར་ན་ཆ་བཞག་ན་ཁྱོད་རང་ཚོ་གཟིགས་ག་ལོ། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་འདི་ན་ད་Voice of Tibet གི་སྡུག་ཅག་ཁ་ལོར་ད་མང་། ངས་ཁ་སང་ངས་ལབ་རོ། Voice of Tibet གི་རི་ཛལ་དང་ཏིས་སི་ལྷོད་ལྷོད་འགྲོ་མཐོང་སོང་ལབ་རོ། ད་དེ་ངར་ཞིག་དེ་ད་འདྲ་བོ་འདྲ་བོ་སླེབས་འགྲོ་འདུག་ད་ཕར་ཕྱོགས་ལ་བོད་ཀྱི་དུས་བབ་ལ་དེ་331དང་915་རེད་འདུག་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ག་ཚོད་རེད་འདུག 18དང་947་རེད་འདུག་ད་དེ་འདྲ་བོ་འགྲོ་དེ་16དང་750་དེ་ངས་8དང་218་རེད་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ། དེ་ནས་ད་འདི་ལྟ་ཡ་འདུག་ད་Voice of Tibet ནང་འོ་འདི་ནང་འགྲོ་མཐོང་སོང་ངེད་ཀྱི་ཡ། དེ་Chu Settlement ད་ས་ཆ་ས་གནས་ག་བ་ག་བ་ལ་རོ། ད་སྲིད་སྐྱོང་སྤེན་པ་ཚེ་རིང་དང་ད་ལྟ་སྐལ་རྡོར་དབུ་དཀར་ཚང་ལགས་ལ་ག་ཚོད་ག་ཚོད་ཐོབ་ཡོད་མེད་ཅིག་ཡོད་ར། འོ་འདི་ཆ་ཚང་འདི་ནང་ལ་བཀོད་ཤག་འདི་ངས་དཔེ་ཁ་ལོར་ད་ཨེ་ཀུ་རེཊ་ལེགས་རོ། ཨེ་ཀུ་རེཊ་དཔེ་ཚོགས་མཐོང་སོང་ད། འདི་འདྲ་དགོས་ཡ་དེ་གལ་ཆེན་པོ་རེད་བ་ཡ། ད་དཔེར་ན་ཆ་བཞག་ན་ད་ང་རང་འགྲོ་ན་ག་རེ་ལྟ་ངན་འགྲོ་གི་འདུག་ལབ་ན། ང་རང་གཞིས་ཆགས་ཡོད་ར། ང་རང་གཞིས་ཆགས་དེ་བན་དྷ་ར། བན་དྷ་ར་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ག་ཚོད་སྤྲད་ཤག་སྐལ་རྡོར་དབུ་དཀར་ཚང་ལགས་ལ་ག་ཚོད་སྤྲད་ཤག་ར་ད། Here we go. དེ་བན་དྷ་ར་གཞིས་ཆགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འོས་འདི་གམ་དེ་བཏབ་ཤག་དེ་228་བྱས། ཨ་ནི་སྐལ་རྡོར་དབུ་དཀར་ཚང་ལགས་ལ་ག་ཚོད་འདུག་45་བྱས། དེ་ནས་ཚེ་རིང་ཕུན་ཚོགས་ལ་ཡང་དེ་བཏབ་འདུག་འོས་གཉིས་ཐམ་པ་བཏབ་འདུག་འོ་འདི་ད་ངེད་ཀྱི་འདི་མ་འདྲ་མཐོང་བར་དང་། ད་ད་ལྟ་སྲིད་སྐྱོང་ད་རེད་རོ། སྲིད་སྐྱོང་ད་ད་ལྟ་འདྲ་བོ་འགྲོ་འགྲོ་དེ་ཞིག་ད་ཕལ་ཆེར་ཕལ་ཆེར་ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡ་བསྐྱར་དུ་ད་རང་འཇགས་སྲིད་སྐྱོང་ཆགས་ཡ་གི་ད་ད་ལྟ་རེ་བ་འདུག་རོ། ཡིན་པ་ཡིན་ན་ཡང་ད་ལྟ་གྲུབ་འབྲས་ཚང་མ་སླེབས་ཡོད་མ་རེད། ཚང་མ་བསྡོམས་དུས་ཨ་ནི་གཞི་ནས་ཧ་གོ་རོ། བརྒྱ་ཆ་60་བརྒལ་ན་མ་གཞི་རོ་རང་འཇགས་སླེབས་ཐུབ་མ་རེད། ཡིན་ནའི་འོན་ཏེ་གི་never say never ལབ་པ་རེད་ད་ད་ལྟ་རོ། ད་འདི་མདོ་སྟོད་ཀྱི་སྤྱི་འཐུས་ལ་ད་ག་ཚོད་ཐོབ་ཤག་ད། ད་འདི་ནོར་ཝེ་རླུང་འཕྲིན་ཁང་རྦད་སྐོར་སྒང་ལ་འགྲོ་ས། འདི་དེ་བོད་ཀྱི་དུས་བབ་ནང་ལྟ་ལོ། བོད་ཀྱི་དུས་བབ་ནང་ལ་སྤྱི་འཐུས་ལ་ལྟ། དེ་གཉིས་གཉིས་མ་གཏོགས་སྟོན་མི་འདུག་དེ། དེ་ཆོས་བརྒྱུད་སྤྱི་འཐུས་ལ་བཀའ་བརྒྱུད་ལ་གསུམ་འདུག་ཨ། དགེ་ལུགས་ལ་གཉིས་མ་གཏོགས་སྟོན་མི་འདུག་ཨ། ད་ལྟ་དགེ་བཤེས་གོ་བོ་ཕན་བདེ་དང་ཆ་ཚང་འདུག་ཨ། ཡ་མཉམ་ཞུགས་བྱེད་མཁན། ང་དྲན་ང་བསམ་པ་ལ་ད་གཉིས་གཉིས་མ་གཏོགས་ཡོད་མ་རེད་དྲན་སོང་ཨ་ཡ། འོ་དེ་ད་ང་ཚོ་འགྲོ་ཡིན་ན་ད་ཆབ་སྲིད་སྒང་ལ་ཞེ་པོ་ཞིག་ཧ་གོ་གི་མི་འདུག་རོ། ཨ་ནི་མགོ་ཚོས་མ་རོ། དེ་འདྲ་བཀྲམ་ན་རོ། ཨ་ནི་འོ་དེ་ང་ཁྱད་མཚར་ཞིག་མཐོང་སོང་། ཡ་མཚན་ཞིག་མཐོང་སོང་རོ། ག་རེ་བྱས་ནས་ད་ལྟ་དགེ་བཤེས་གོ་བོ་ཕན་བདེ་ཁོང་ཚོ་གི་མིང་འདི་ནང་ལ་ག་རེ་བྱས་ནས་བཀོད་ཡོད་མ་རེད། འདི་ཁྱོད་རང་ཚོ་མཆན་ནང་ངེས་པར་དུ་བཀོད་རོགས་བྱེད་ལབ་དུས་མང་པོ་ཅིག་བཀོད་མི་འདུག་རོ། ད་ང་ད་དུང་མགོ་ཚོས་མ་སོང་། ཨ་ནི་དེ། Oh my goodness. 5404་སླེབས་སོང་ཞིག་དེ། དེ་ཟླ་བ་ཚེ་རིང་ལགས་ལ་དེ། Oh my god. དེ། སྤྱི་འཐུས་དེ་དབུས་གཙང་ང་ཅིག་ད་ད། ཨ་ནི་དངོས་གྲུབ་རྡོ་རྗེ་ལགས་ལ་ག་ཚོད་འདུག་དེ་5246། Oh my god. ད་ལྟ་རང་ཅན་ཆེ་ཞིག་ད། ད་འདི་ནང་ལ་ག་ཚོད་འདུག་ཏིས་ཏེ་ཏིས་ཏེ། མདོ་སྟོད་མ་རེད། དབུས་གཙང་དང་ཏིས་ཀོ། དབུས་གཙང་ན་ད་ཀམ་པེར་བྱེད་དགོས་རོ། ཕར་ཕྱོགས་དང་འདི། དེ་སྒྲོལ་མ་ཚེ་རིང་ལགས་ལ་ 5085་རེད་འདུག་སྒྲོལ་མ་ཚེ་རིང་ལ་5085། ད་འདི་ནང་ལ་ག་ཚོད་ཐོན་འདུག་སྒྲོལ་མ་ཚེ་རིང་གོ་འདུག་འདི་ནང་སྒྲོལ་མ་ཚེ་རིང་མཐོང་ཡག་གོ་ར་མི་འདུག་དེ་ངས་བལྟས་ཡིན་པ། འོ་འདི་ང་དཔེ་ཡ་མཚན་མཐོང་སོང་ཡ། གོ་འདུག་སྒྲོལ་མ་ཚེ་རིང་དེ། སྒྲོལ་མ་ཚེ་རིང་འདུག་དེ། དེ་སྒྲོལ་མ་ཚེ་རིང་མཐོང་ཡ་མི་འདུག་དབུས་གཙང་ནང་ལ། དོ། སྒྲོལ་མ་ཚེ་རིང་མཐོང་ཡ་མི་འདུག་དེ་ཟླ་བ་ཚེ་རིང་ལ་དེ་ད། ཨ་ནི་འོ་འདི་ང་ཏིས་ཅིག་མགོ་ཚོས་མ་སོང་ར་དེ། ཁྱོད་རང་ཚོ་མཆན་ནང་ངེས་པར་དུ་བསྐྱུར་རོགས་བྱེད་དེ། ད་ལྟ་བོད་ཀྱི་དུས་བབ་ནང་དེ། དེ་ཊོབ་དེ་རེད་འདུག་ད། ཟླ་བ་ཚེ་རིང་ལགས་རེད་ཤག་ཊོབ་10་དེ་ངས་ཀློག་ར། ཊོབ་10་དེ་གལ་ཆེན་པོ་རེད་བ། ཟླ་བ་ཚེ་རིང་ལགས་ལ་ག་ཚོད་རེད་ཤག་ལབ་ན་5404། དེ་ནས་དངོས་གྲུབ་རྡོ་རྗེ་ལགས་ལ་5246། བསྟན་འཛིན་ཆོས་འཛིན་ལགས་ལ་5235། རིག་འཛིན་ལྷུན་གྲུབ་ལགས་ལ་5219་བྱས། བློ་བཟང་རྒྱ་མཚོ་སྲི་ཐར་ལ་5216་བྱས། མི་འགྱུར་རྡོ་རྗེ་ལ་4386་བྱས། ཨ་ནི་བྱ་ཉལ་ཚེ་རིང་ལྷ་སྐྱབས་ལ་4126་བྱས། ཀོང་ཚ་ལྷ་མོ་ཚེ་རིང་ལགས་ལ་3595་བྱས། ཚེ་རིང་སྲིད་དོན་ལགས་ལ་3332་བྱས། སློབ་དཔོན་ལྷག་པ་ཚེ་རིང་ལགས་ལ་3156་བྱས་རོ། དེ་ནས་འདི་ཊོབ་10་འདི་ཀློག་ཚར་ཡོད་རོ། ཚང་མ་ལྟ་དེ་ཁྱོད་རང་ཚོ་ངས་སྟོན་ཡོད་རོ། ཁྱོད་རང་ཚོ་གཟིགས་སྐོར་རོ། དེ་ནས་ད་འདི་ན་ལྟ་རོ། འདི་ན་ལྟ་དེ་ཊོབ་10་འདི་སུ་རེད་དོ། སྒྲོལ་མ་ཚེ་རིང་ལགས་ལ་དེ་5185་བྱས། ཟླ་བ་ཚེ་རིང་ལགས་ལ། ཟླ་བ་ཚེ་རིང་ལགས་ནས་ལོ་དེ་ཊོབ་10་མཐོང་གི་ད་དེ། བློ་བཟང་རྒྱ་མཚོ་སྲི་ཐར་ལགས། བསྟན་འཛིན་ཆོས་འཛིན་ལགས། དངོས་གྲུབ་རྡོ་རྗེ་ལགས། རིག་འཛིན་ལྷུན་གྲུབ་ལགས། དེ་ནས་དེ་སྐོར་མཐོང་གི་ད་ཁྱོད་ཚོ་ཀེམ་ར་དེ། ད་ལྟ་མཐོང་ཡོད་ན། དགོངས་པ་ཁྱོན་ནས་མ་ཚོམ་རོགས། འདི་བཞག་ཤོག་མ་རེད། མི་འགྱུར་རྡོ་རྗེ་ལགས་བྱས་བྱས། ཨ་ནི་ནམ་བར་8་པ་དེ་ཀོང་ཚ་ལྷ་མོ་ཚེ་རིང་ལགས། ནམ་བར་9་པ་དེ་ཚེ་རིང་སྲིད་དོན། ནམ་བར་10་པ་དེ་འདི་དོ། ད་ང་འདི་མགོ་བཅུ་ནས་ཚོམ་མ་ཟེར་བ་ཏིས་ཏེ་འདི། ཏིས་ཏེ་འདི་ཆོས་བརྒྱུད་ནང་རོ་ངས་ལབ་སོང་། ཆོས་བརྒྱུད་ནང་ལ་ཏིས་ཏེ་འདི་འདི་ནང་ལ་ཨེ་འདྲ་འགྲོ་ཅིག་བསྐྱོད་ཞིག་དེ། འདི་ནང་ལ། བན་དར་མི་འདུག་ར། འདིའི་ནང་ལོགས་དེ། ཆོས་བརྒྱུད་ནང་ལ་ར། འདི་ནང་ལ་ཊོབ་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དེ་འོས་འདི་གམ་བྱས། དེ་ནས་ཨང་ཀི་གཉིས་པ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་བསྐྱོད་འདུག་འོ་འདི་ད་འདི་ནང་དེ་ཆོས་བརྒྱུད་སྤྱི་འཐུས་ནང་ད་དགེ་ལུགས་ནང་ཚུད་གོ་ར། དགེ་བཤེས་ལྷ་རམས་པ་དེ་གོ་བོ་ཕན་བདེ་ལགས་འགྲོ་ཡིན་ན་ར། དགེ་ལུགས་ནང་མི་འདུག་ཨ་ཡ། དེ་དགེ་ལུགས་ནང་མི་འདུག་ཨ་ཡ། དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་འདུག་དགེ་བཤེས་ལྷ་རམས་པ་གོ་བོ་ཕན་བདེ་ལགས་ཁ་ཆེ་ཡོད་མ་རེད། ད་འདི་ཁྱེད་རང་ཚོ་ཤེས་ཀྱི་ཡོད་ན་སྐྱོར་རོགས་བྱོས། ང་འདི་མགོ་ཚོས་མ་སོང་། གཅིག་པ་གཅིག་རྐྱང་ད་ལྟ་དྲི་བ་ད་ག་རང་ཡོད་ཨ། དབུས་གཙང་ནང་ཡིན་རོ། དབུས་གཙང་ནང་དེ། འདི་ནང་ལ་སྒྲོལ་མ་ཚེ་རིང་སྐྱོད་ཀྱི་འདུག་དེ་Voice of Tibet ནང་ལ། ཨ་ནི་བོད་ཀྱི་དུས་བབ་ནང་ལྟ་ལོ། བོད་ཀྱི་དུས་བབ་ནང་ལ་སྤྱི་འཐུས་ནང་ལ། དབུས་གཙང་ནང་ཡོད་མ་རེད་ད། སྒྲོལ་མ་ཚེ་རིང་རེད་ཡག་པོ་རེད་ཡོད་མ་རེད་དེ། སྒྲོལ་མ་ཚེ་རིང་གོ། སྒྲོལ་མ་ཚེ་རིང་གོ། སྒྲོལ་མ་ཚེ་རིང་ལྟ་དེ་ཁྱོད་རང་ཚོ་གཟིགས་ད། ཡང་རྫུན་མ་ཞིག་ཏུ་དྲན་ན་རོ་ལྟ་ད། སྒྲོལ་མ་ཚེ་རིང་གོ་ཡོད། ད་ང་ཏིས་མགོ་ཚོས་མ་སོང་། འོ་འདི་ཅོག་སོག་རུ་ཚོར་སོང་། ད་མཉམ་དུ་རི་ཛལ་སྐྱོར་སྐོར་ད་ཁྱོད་རང་ཚོ་ད་མདོ་སྨད་ཡང་ཅིག་ཀློག་ན་རོ། མདོ་སྨད་དེ། ཡེ་ཤེས་སྒྲོལ་མ་ལ་867། ཀརྨ་དགེ་ལེགས་ལ་861། བསྟན་འཛིན་དཔའ་མོ་དོན་གྲུབ་ལ་857་དོ། ཨ་ནི་སྐྲ་རྩ་བསོད་ནམས་ནོར་བུ་ལ་765། གསེར་རྟ་བཀྲ་ཤིས་དོན་གྲུབ་ལ་740། ལྷ་རོང་ལ་685། བློ་བཟང་ཐུབ་བསྟན་ལ་608། ཨ་ནི་པད་མ་མཚོ་ལ་570་བྱས། ཐུབ་བསྟན་ལུང་རིགས་ལ་569། ཨོ་རྒྱན་སྐྱབས་ལ་550་བྱས་སོ། ད་ལྟ་ལོ། བེད་ལོག་གར་དོ་ཁོང་ཚོ་ཡ། དེ་སྐོར་སྤྱི་འཐུས་བྱས། འདི་ནང་ལོགས་ལ། སྤྱི་འཐུས་འདི་ནང་ལ་ཨོ་ཁེ་དབུས་གཙང་དེ་འགྲུབ་པ་བྱེད་རོགས། མདོ་སྟོད་ར་མདོ་སྟོད། ཆ་ཚང་ལོགས་ཀ་བསྐྱོད་དེ་ཡོད་དེ་ང་སྐུ་ཁྱོན་དུ་བསྟན་འཛིན་དཔའ་མོ་དོན་གྲུབ། བསྟན་འཛིན་དཔའ་མོ་དོན་གྲུབ། Ladies and gentlemen, ཁྱོད་རང་ཚོ་ཧ་གོ་མེད་ན་རོགས། བསྟན་འཛིན་དཔའ་མོ་དོན་གྲུབ། གོང་ས་མཆོག་གི་འདིར་བཞག་ཚ་མོ་རེད་ཤག་མོ་རང་ཊོབ་ནང་རེད་ཤག་ད་ལྟ་དེ་བོད་ཀྱི་དུས་བབ་ནང་རོགས། མདོ་སྨད་ཀྱི་འོས་དེ་ཊོབ་ནང་ཨང་ཀི་གཉིས་པ་དེ་ཀརྨ་དགེ་ལེགས་ལགས། ད་ཁོ་རང་འགྲོ་ཡིན་ན་ང་ཚོ་བན་དར་གཞིས་ཆགས་རེད། ཨ་ནི། Well done, well done. ཅོ་ཀརྨ་དགེ་ལེགས་ལགས་ལ། ཨ་ནི་དེ་ཨང་ཀི་གསུམ་པ་དེ་ཡེ་ཤེས་སྒྲོལ་མ་བྱས། དེ་ནས་དེ་སྐྲ་རྩ་བསོད་ནམས་ནོར་བུ། ད་རི་ཛལ་བེད་ལོག་ག་རེད་ཤག་ད་ང་དེ་མགོ་ཚོས་མ་སོང་། འདི་ནང་ལ་བོད་ཀྱི་དུས་བབ་ལ་ངའི་དྲི་བ་ཅིག་ཡོད་ར། འདི་ནང་ལ་ད་དབུས་གཙང་གི་ཁེན་ཌི་ཌེ་ཊི་གཅིག་མིང་བརླག་ཤག་ར། ད་འདི་ནང་ད་ག་ནང་བཞིན་ད་མང་པོ་ཡོད་ཀྱི་རེད། ད་བརླག་རྒྱུ་ཡོད། ཨ་ནི་ག་རེ་བྱས་ནས་གཅིག་པ་གཅིག་རྐྱང་དེ་ད་ལྟ་དགེ་ལུགས་ཀྱི་འདི་ནང་ལ་དེ་གོ་བོ་ཕན་བདེ་ལ་རོ། ཚང་མ་བརླག་འདུག་འོན་ཏེ་ག་རེ་བྱས་ནས་ན་ད་འདི་ཁྱོད་རང་ཚོ་ཤེས་ཀྱི་ཡོད་ན་མཆན་ནང་སྐྱོན་རོགས་བྱས་ངེས་པར་དུ་ཡོད། འོན་ཏེ་དེ་ཅོག་ཙོ་བེད་བརླག་ཅིག་བརླག་ཡ་འགྲོ། མིང་མ་བཀོད་འགྲོ། འདི་རྒྱུ་མཚན་ག་རེ་འགྲོ་ཡིན་ན་ཡང་ཆབ་སྲིད་དང་འབྲེལ་བ་ཡོད་རེད། ཁྱོད་རང་ཚོ་ཤེས་ཀྱི་ཡོད་ན་ལབ་ལོ། འོན་ཏེ་ཏིས་ཏེ་འོན་ཏེ་བྱེད་རོགས། ད་འདི་རེད། མདོ་སྟོད་གི་ཅིག་ལབ་ན་དེ། མདོ་སྟོད་འདིར་ཞུ་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་འདི་ན་ཊོབ་རེད་འདུག་ར། ད་འདི་ནང་ལ་སུ་འདུག་མདོ་སྟོད་ལ། རྒྱལ་མཚན་ཆོས་སྐྱིད་ག་ཚོད་འདུག་3380་རེད་འདུག་3380་ལབ་ན་འདི་ནང་ལ། 3869་རེད། ད་འདི་མདོ་སྟོད་ཀྱི་བེད་ཁོ་རང་ཡང་། འདི་ལ་ཨེཌ་ཝན་སི་འགྲོ་བསྡད་འདུག་ར། Voice of Tibet ནང་ལ་ངས་Voice of Tibet ཀློག་ཆོག་ཅེས་ར། ཨང་ཀི་དང་པོ་དེ་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་རེད་ཤག་3869། ཨ་ནི་གཉིས་པ་དེ་གསེར་རྟ་ཚུལ་ཁྲིམས་རེད་ཤག་3496། ཨང་ཀི་གསུམ་པ་དེ་རྒྱལ་མཚན་ཆོས་སྐྱིད་3406་བྱས། དེ་ནས་ཆོས་འཕེལ་ཐུབ་བསྟན་3237་བྱས། དེ་ནས་དཀོན་མཆོག་ཡར་འཕེལ་3236་བྱས། དེ་ནས་དབང་འདུས་རྡོ་རྗེ་ཨ་ནི་2937། དེ་ནས་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་1950། དེ་ནས་དཀོན་མཆོག་རིན་ཆེན་1903། དེ་ནས་སངས་རྒྱས་རྡོ་རྗེ་1775། དེ་ནས་གྲའུ་ངག་དབང་བློ་གྲོས་ལགས་1735། ཊོབ་10་ད་ག་རང་རེད་ཤག་ཨ་ནི་ཕར་ཕྱོགས་དེ་ལ་ཊོབ་10་མདོ་སྟོད་ནང་ལ། ཨོ། གཅིག་སྟོང་ག་ཚོད་ལ་སོ། ད་དེ་རྦད་མ་འདྲ་བསྟན་འདུག་དེ་ནང་ལ། གྲའུ་ངག་དབང་བློ་གྲོས་ལགས་ལ་1735་རེད་འདུག་འདི་ནང་ལ་ལྟ་ད། འདི་1804་བསྟན་འདུག་ད། Top one, two, three, four, five. ཊོབ་5་ནང་སླེབས་འདུག་ཡ། ད་གང་གི་བདེན་པ་ཡིན། རོ། གཉིས་ཀ་གི་ད། འོས་དེ་ཁ་ལོར་ད་ས་གནས་ག་བ་ག་བ་བླུགས་ཡོད་མེད་དེ་སྟོན་གི་མི་འདུག་ཨ། བརྒྱ་ཆ་རུ་ཅིག་སྟོན་བཞག་ཤག་ད། འོ་འདི་ཏིས་ཅིག་ཀོམ་པི་ལི་ཀེཊ་ཚ་བོ་འདུག་ཡ། འདི་ཏིས་ཅིག་ཁ་ལོ་ང་Voice of Tibet ཏིས་ཅིག་ཡག་མཐོང་སོང་ཡ། དྲང་པོ་བཤད་ན་རོ། ད་འདི་ནང་ཚང་མ་སྟོན་ཡོད་འདི། འདི་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལ་3869་དང་། ད་གཞིས་ཆགས་བདག་མེད་འདི་སྦིར་སྡེ་དགེ་ནས་ག་ཚོད་རག་ཤག་ད། སྦིར་སྡེ་དགེ་ནས་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ག་ཚོད་རག་ཤག་འདི་ཚང་མ་སྟོན་གྱི་རེད། འདི་ནང་318་སྤྲད་འདུག་གསེར་རྟ་ཚུལ་ཁྲིམས་ལ་118་བྱས། འདི་ཆ་ཚང་སྟོན་གྱི་འདུག་འདི་འདི་དཔེ་སྙིང་རྗེ་མོ་འདུག་ཡ། མ་རེད། ད་ད། ཟླ་བ་ཚེ་རིང་ལགས་ལ་ག་ཚོད་འདུག་ཨ་ལས་སྤྱི་འཐུས་སོ་སོ་ལ་སྤྲད་ཡོད་མེད་ཆ་ཚང་སྟོན་གྱི་འདུག་འདི་ནང་ལ་ཡ། འདི་སྙིང་རྗེ་མོ་འདུག་ཡ། འོ་འདི་ང་ཏོག་ཙམ་ནང་འགྲོ་མཐོང་སོང་ཡ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཡོད་ར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དེ་ཡང་ཏོག་ཙམ་ཇི་ལྟར་ཏོག་ཙམ་ནང་འགྲོ་འདུག་ནང་འགྲོ་འདུག་ཁག་སྟོན་གྱི་འདུག་ལབ་ཡ་ཆོག་ད། བོད་ཀྱི་དུས་བབ་རྩིས་ཞིབ་ར། ད་གང་ཅི་གང་ལྟར་ད་འདིར་ད། ཨོ། ད་ལྟ་སྲིད་སྐྱོང་དེ་ནི་ད་ལྟ་དེ། གཉིས་ཀ་ཕྱོགས་ནས་རོ། སྲིད་སྐྱོང་སྤེན་པ་ཚེ་རིང་རྦད་ཁོ་ར་ལིཌ་དཔེ་ཞེ་ན་ཚུགས་བྱེད་བསྡད་ཤག་ཨ་ནི་ཕལ་མོ་ཆེ་ད། ཁ་ལོར་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་བླུགས་ཡོད་དུས་རོ། ད་ཐོབ་པའི་གི་རེ་བ་ཡང་ཤུགས་ཆེ་ཡོད་དུས་རོ། བརྒྱ་ཆ་60་ལོངས་ཚར་ན་ཚར་རོ། འདི་ནི་སྤྱི་འཐུས་གི་ཅིག་ད་ད་ག་རང་འགྲོ་རེད་ཤག་རོ། ངེད་ཀྱི་པར་བཞག་མ་ཤེས་ན་ཁྱེད་རང་ཚོ་གཟིགས་དུས་རོ། འདི། ཁར་ས། Voice of Tibet ག་ཅིག་བཞག་གོ་ར། ཁ་ཅིག་ལ་ནི་འདི་ཏིས་ཅིག་འདི་ཚ་མཐོང་སོང་ངེད་ཀྱི་ད་ཁ་ལོ་ར་ད། ལྟད་མ་འགྲོ་ཅིག་ཡ་ད་ད། གཞིས་ཆགས་ཆ་ཚང་ག་ཅིག་ཁ་ལོ་ར་ད། མིང་འདུག་བྲིས་ཡོད་དུ་ར། གཞིས་ཆགས་ནས་ད་ག་ཚོད་ག་ཚོད་ས་གནས་ག་ནས་ག་བ་ལ་ག་ཚོད་བླུགས་ཡོད་མེད་ཅིག་ར་ཆ་ཚང་ལྟད་མོ་འགྲོ་མཐོང་སོང་ངེད་ཀྱི། འོན་ཏེ་གི་ངེད་ཀྱི་འདི་Voice of Tibet ག་ཅིག་བཞག་གོ་དེ་གྲུབ་འབྲས་ཆ་ཚང་རོ་ཁྱེད་རང་ཚོ་གཟིགས་ད། ཨ་ནི་སུ་ད་ལྟ་གང་ག་སླེབས་འདུག་ར། འོན་ཏེ་གི་ད་ལྟ་ཁོ་རང་གཉིས་ཕར་ཚུར་གཉིས་ཆ་ལྟ་ན་རྦད་དོ་ས་ད་གནམ་འདིར་ཞེས། ཁོང་ཚོ་ད་གཉིས་ཀ་གི་ད་འོས་བསྡུ་རུབ་བྱེད་ས་ལོགས་ལོགས་ནས་ཡིན་གྱི་རེད་བ། ས་ཆ་སྐད་ཆ་དྲི་ས་ཡོད་རེད་བ། གསར་ཁང་གཉིས་ཀ་གི་ད་སོར་སི་ལབ་རེད་ད། གཞིས་ཆགས་ཁག་ནས་སྐད་ཆ་དྲིས་ན་ས་ཆ་གཞན་པ་གཞན་པ་ལོགས་ཀ་ལོགས་ཀ་ཡང་རག་ཡ་བདེ་བ་ཅིག་ཡོད་ར། ཡང་ཁ་ཤས་ཀྱི་ཡང་དཔེར་ན་ཆ་བཞག་ན་ནོར་ཝེ་རླུང་འཕྲིན་ཁང་གི་ག་རེ་ཟ་བན་དར་གཞིས་ཆགས་ནས་རག་འདུག་ཡང་འདི་ག་རེ་ཟ་བོད་ཀྱི་དུས་བབ་ལ་མ་རག་ཡ་བྱོས་ཡ། བོད་ཀྱི་དུས་བབ་ལ་མ་སྤྲད་བྱོས་ཡ། བན་དར་གཞིས་ཆགས་མི་གི་ཡང་ལན་ཏག་ཏག་མ་རྒྱག་ཡ་བྱོས་ཡ། ཨེ་འདྲ་འགྲོ་ཡ། ཆེ་སྲིད་ཀྱི་ར། འོན་ཏེ་གི་འོས་ལ་ཏིས་ཅིག་ཨབ་ཌའུན་ཆགས་སྐོར་འགྲིག་གི་འདུག་ཡིན་པ་ཡིན་ནའི་ད་འདི་Voice of Tibet གི་ཡང་ཏིས་ཅིག་ཡ། ཁ་ལོ་རི་ཛལ་སྟོན་སྟངས་འདི་སྙིང་རྗེ་མོ་མཐོང་སོང་ངེད་ཀྱི་ཡ། བན་དར་གཞིས་ཆགས་ནས་ག་ཚོད་སྤྲད་ཤག་ཨ་ནི་ག་རེ་ཟ་སྦིར་ནས་ག་ཚོད་སྤྲད་ཤག་ཅིག་ཡོད་ར། རྡ་རམ་ས་ལ་ནས་ག་ཚོད་སྤྲད་ཤག་ཨོ་སི་ཀྲི་ལི་ཡ་ནས་ག་ཚོད་སྤྲད་ཤག་ཅིག་ཡོད་ར། མཐོང་དུས་སྙིང་རྗེ་མོ་སི་ཊེ་ཊི་སི་ཊིག་འདི་ཏིས་ཅིག་འདི་ཨེ་ཁུ་རེཊ་ཚ་བོ་འདུག་མཐོང་ཡ་བྱོས། དེ་མིན་བོད་ཀྱི་དུས་བབ་ཡག་པོ་དཔེ་བྲིས་ཀྱི་འདུག་ཨ་ནི་བོད་ཀྱི་དུས་བབ་ཁྱོད་རང་ཚོ་གི་ད་དངོས་གནས་ཁོ་ར་ལས་ཀ་དེ་དངོས་གནས་ཁོ་ར་ཧང་སང་སོང་དཔེ་ཡག་པོ་རེད། ཨ་ནི་ཁྱོད་རང་ཚོ་བརྒྱ་ཆ་གཅིག་པོ་ལ་ཕབ་བཞག་ཤག་ར། ཡིན་ནའི་བརྒྱ་ཆ་གཅིག་པོ་ཕབ་ན་ཡང་ང་ཚོ་ཞེ་དྲག་བྲོ་བ་ལབ་ན་ཡང་བྲོ་བ་ད་ཡོད་རེད། ད་ཡིན་ནའི་ས་ཆ་གཅིག་གི་འདི་ནས་འདི་གམ་འདི་ག་སྤྲད་ལབ་ན་ཡང་སྙིང་རྗེ་ཡག་འདུག་ཨེ་ཁུ་རེཊ་རྦད་ཁོ་ར་ཡ། འོན་ཏེ་ད་གང་ལྟར་མ་ད་གཉིས་ཀ་ལ་དེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་དངོས་གནས་ཁོ་ར་ང་ར་འགྲོ་ཡིན་ན་དང་པོ་དེ་དང་ཤོས་དེ་བོད་ཀྱི་དུས་བབ་ནས་རག་ཡོད་ར། འོན་ཏེ་གི་བོད་ཀྱི་དུས་བབ་དེ་དངོས་གནས་ཁོ་ར་དེ་བོད་ཀྱི་དུས་བབ་ཀྱི་བརྒྱུད་ནས་ཨ་ནི་རྗེས་ལ་འདི་སླེབས་སོང་། Voice of Tibet གི་རི་ཛལ་བླུག་ཡ་འགོ་བཙུགས་སོང་། ཨ་ནི་ད་གང་ལྟར་མ་ལྟར་ད་གཉིས་ཀ་ལས་ཀ་ཡག་པོ་བྱེད་ཀྱི་འདུག་ལབ་ཡིན་ད། གཉིས་ཀ་ཉེ་ཅིག་ད་གཅིག་པར་ད། ཡང་གཅིག་ཡ་གཅིག་ལ་བསྟོད་པ་ཞིག་གཅིག་ལ་དམའ་འབེབས་བྱས་ན་ཡག་པོ་མི་འདུག་ཨ། སྙིང་རྗེ། གཉིས་ཀ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་ད། ད་འདིར་ད། སུ་གི་ད་མགྱོགས་པ་སྤྲད་ཀྱི་འདུག་འོ་འདིར་ད་ག་རང་རེད་ད་རོ། གསར་ཁང་ནང་ད་སུས་ལས་ཀ་བྱེད་ཀྱི་ཡོད་ན་སུ་གི་མགྱོགས་པ་མྱུར་བ། ཡིན་ནའི་Voice of Tibet གི་ལས་ཀ་དེ་དཔེ་བརྟན་པོ་འདུག་ད་བརྟན་པོ་འདུག་བོད་ཀྱི་དུས་བབ་དེ་ཡར་འདིར་ཤོག་མགྱོགས་མགྱོགས་བྱས་ཤོག་ང་འདྲ་བོ་འདུག་ཏིས་ཡོད། ངས་བྱེད་སྟངས་ཏིས་འདྲ་བོ་འདུག་འགྲིག་གོ་ད། གཉིས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཡང་དཔེ་བརྟན་པོ་ནན་པོ་འདི་དགའ་བོ་རེད་ཡ། ཁ་ཤས་མགྱོགས་པོ་མགྱོགས་པོ་གནས་ཚུལ་མགྱོགས་པོ་མགྱོགས་པོ་གོང་ཡིན་རེད་ཤོག་འོ་འདི་དགའ་བོ་རེད། ཨ་ནི་གང་ལྟར་མ་ལྟར་པབ་ལིག་ལ་གཉིས་ཀ་དགོས་ཡོད་རེད་ར། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། བོད་ཆས་ལོ།